དེང་སང་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གློ་ཚད་རིམས་ནད་འདིའི་རྐྱེན་གྱིས་མི་རྣམས་ཕྱིར་མ་ཐོན་པར་རང་ཁྱིམ་དུ་སྡོད་པའི་དུས་རིང་ལ། མི་ཚོགས་ཆེ་བའི་ཁྲོམ་གཞུང་ཁག་ཏུ་གཞུང་གིས་སྲང་ལམ་ཁག་ཏུ་ནད་འགོག་དུག་སེལ་བྱེད་བཞིན་དུ། ནམ་རྒྱུན་དང་མི་འདྲ་བའི་གློ་བུར་དུ་མི་ཚོགས་བྲེལ་ཟིང་དང་སྐད་སྒྲ་ཐོས་རྒྱུ་མེད་པའི་གནས་སྟངས་གསར་པ་ཞིག་མྱོང་ཚོར་བྱེད་བཞིན་པ་རེད། ཐའི་ལེན་གྱི་ཁྲོམ་གཞུང་ཁག་ཏུ་ནད་འགོག་གྱོན་ཆས་སྤྲས་པའི་ལས་མི་དང་དམག་མིའི་རླངས་འཁོར་སོགས་མ་གཏོགས་མཐོང་རྒྱུ་མེད་པ་རེད། ཐའི་ལེན་གྱི་རྒྱལ་ས་འདི་དང་དེ་བཞིན་འཛམ་གླིང་གི་གྲོང་ཁྱེར་ཆེ་ཁག་ཚང་མའི་ནང་ལ། མི་ཚོགས་མཐོང་རྒྱུ་མེད་པའི་གནས་སྟངས་གསར་པ་འདི་ནི། མི་ཚོགས་མཉམ་འཛོམས་མི་ཆོག་པའི་རྐྱེན་གྱིས་མི་རྣམས་རང་ཁྱིམ་དུ་སྡོད་པའི་དུས་རིང་འདི་ལ། གཞུང་གིས་ཛ་དྲག་ལས་དོན་པ་ཚོས་སྲང་ལམ་ཁག་ཏུ་དུག་སེལ་གཙང་བཟོ་བྱས་པའི་རྐྱེན་གྱིས་ཡིན་པ་རེད། ཐའི་ལེན་གྱི་འཕྲོད་བསྟེན་ལྷན་ཁང་གི་མི་སྣ་སྐུ་ཞབས་སོ་ན་ཆའི་ཝ་ཏ་ནི་གིས་གསུངས་དོན། จำนวนทั้งสิ้น ཉེ་ཆར་ཕྱི་ཟླ་3པའི་ཚེས་14ཉིན་མོ་མི་57ལ་ནད་རིམས་འདི་འགོས་ཁྱབ་བྱུང་བ་དེ་ཚོ་ཚང་མ། མཚན་འཛོམས་ཆང་ཁང་ཞིག་དང་རྩེད་མོའི་འགྲན་ཚོགས་ཤིག་གི་ནང་ལ། མི་ཚོགས་འདུ་འཛོམས་ཀྱི་ནང་ལ་ཕྱིན་པ་དང་འབྲེལ་བ་ཡོད་པ་ཞིག་རེད་འདུག་ཐའི་ལེན་གྱི་ནང་ལ་གཟའ་ཟླ་བའི་ཉིན་མོ་ནད་རིམས་འདི་འགོས་ཁྱབ་བྱུང་བའི་མི་གྲངས་700ལྷག་ཙམ་ཟིན་པ་དང་མི་གཅིག་ཤི་སྐྱོན་བྱུང་ཡོད་པ་རེད། ཡང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ནི་ཡའི་རྒྱལ་ས་འདིའི་ནང་ལ་འགྲིམ་འགྲུལ་ཇེ་ཉུང་དུ་ཕྱིན་པའི་དུས་རིང་འདི་ལ། འཕྲོད་བསྟེན་ལས་མི་ཚོས་སྲང་ལམ་ཁག་ཏུ་ནད་དུག་གཙང་སེལ་གྱི་ལས་དོན་བྱེད་རྒྱུའི་གོ་སྐབས་བྱུང་ཡོད་པ་རེད། ཁེན་ནི་ཡའི་འཕྲོད་བསྟེན་ལྷན་ཁང་གི་འགོ་འཛིན་ཇོ་སེབ་ཀུང་གིས་བརྗོད་དོན། གཙང་སྦྲ་འཕྲོད་བསྟེན་གྱི་ལས་ཀ་འདི་ཚོས་ཕན་ཐོགས་ཆེན་པོ་ཡོང་གི་རེད། ང་ཚོས་ཁོ་རོ་ན་ནད་དུག་གཅིག་པུ་མ་ཡིན་པར་ནད་འབུ་འདྲ་མིན་ཚང་མ་མེད་པ་བཟོ་ཐབས་སུ་ཁོ་ལོ་རིན་སྨན་རྫས་གཏོར་གྱི་ཡོད། དེ་བཞིན་རྒྱལ་ས་ནཱ་རུ་པིའི་ནང་ལ་འཕྲོད་བསྟེན་ལྷན་ཁང་གི་ལས་བྱེད་ཚོས་སྤྱི་སྤྱོད་འགྲིམ་འགྲུལ་གྱི་འགྲུལ་འཁོར་ཁག་དུག་སེལ་བྱས་པ་དང་སྟབས་བདེའི་ལག་པ་འཁྲུད་ས་གསར་པ་བཟོས་ཡོད་པ་རེད། ཡང་དཀྱིལ་ཤར་མངའ་ཁུལ་དུ་ཨི་རག་གི་ཞིང་ཆེན་མོ་སུལ་གྱི་གྲོང་ཁྱེར་ནེ་ཝི་ཡ་གི་ནང་ལ། གཟའ་འཁོར་སྔོན་མའི་ནང་ལ་ནད་རིམས་དེ་འགོས་ཁྱབ་བྱུང་བའི་གནས་ཚུལ་གཅིག་ཀྱང་བྱུང་མེད་ཀྱང་། སྲང་ལམ་ཁག་ཏུ་གཙང་བཟོའི་ལས་དོན་ཁག་མུ་མཐུད་བྱེད་བཞིན་པ་རེད། ཨི་རག་གི་ནང་ལ་ཉུང་མཐར་ཡང་མི་གྲངས་230ལྷག་ཙམ་ཞིག་ནད་རིམས་དེ་འགོས་ཁྱབ་བྱུང་བ་དང་། མི་20ཤི་སྐྱོན་བྱུང་ཡོད་པ་རེད། དེ་བཞིན་སི་རི་ཡའི་ནང་ལ་ཉེ་ལམ་དམག་འཁྲུག་གི་དུས་རིང་ལ་འབར་རྫས་གཏོར་རྒོལ་གྱི་རྗེས་སུ། ཉེན་སྐྱོབ་འཚོལ་ཞིབ་ཀྱི་ལས་དོན་བྱེད་མཁན་ལྕགས་ཞྭ་དཀར་པོ་གོན་པའི་མི་ཚོས་ད་ཆ་ལས་འགན་གསར་པ་ཞིག་སྒྲུབ་བཞིན་པ་རེད། ཛ་དྲག་ཉེན་སྐྱོབ་ལས་ཁང་གི་མི་སྣ་འདིས་བརྗོད་དོན། ང་ཚོས་ད་ཆ་ཁ་ཆེའི་མཆོད་ཁང་ཁག་དང་སློབ་གྲྭ་ཁག་ཡེ་ཤུའི་མཆོད་ཁང་དང་དེ་བཞིན་མི་ཚོགས་ཆེ་བའི་ཚོགས་ཁང་སོགས་ཀྱི་ནང་ལ་ནད་དུག་གཙང་སེལ་གྱི་ལས་དོན་བྱེད་ཀྱི་ཡོད། དེ་བཞིན་མི་འབོར་དུང་ཕྱུར་1.3ལྷག་ཙམ་ཡོད་པའི་རྒྱལ་ཁབ་རྒྱ་གར་གྱི་ནང་ལ། ད་ལྟ་ནད་རིམས་དེ་འགོས་ཁྱབ་བྱུང་བའི་མི་གྲངས་400ལྷག་ཙམ་ཞིག་བྱུང་ཡོད་ཀྱང་། རྒྱ་གར་གཞུང་གིས་གནས་སྟངས་ལ་འགྱུར་བ་འགྲོ་སྲིད་པའི་བློ་འཚབ་ཀྱི་འོག་ལ། ནད་རིམས་སྔོན་འགོག་དང་མང་ཚོགས་འཕྲོད་བསྟེན་གྱི་ལས་དོན་རྒྱ་ཆེ་མུ་མཐུད་གནང་བཞིན་པ་རེད།